ལྗོངས་ཕྱི་ནང་གི་སྐྱེ་བོ་དེ་བས་མང་བས་ནག་ཆུར་ཤེས་རྟོགས་དང་ནག་ཆུར་རྒྱུས་ལོན་ཐུབ་ཆེད། ནག་ཆུ་གྲོང་ཁྱེར་སྲིད་གྲོས་ལོ་རྒྱུས་རིག་གནས་གཞུང་ལས་ཁང་གིས་བྱང་ཐང་གླེང་སྟེགས་ཞེས་པའི་མུ་འབྲེལ་ལེ་ཚན་གཉེར་ཏེ། བྱང་ཐང་གི་ལོ་རྒྱུས་དང་རིག་གནས། དམངས་སྲོལ་སོགས་ཀྱི་ནང་དོན་ངོ་སྤྲོད་ཞུ་རྒྱུ་ཡིན། ཐེངས་འདིའི་ལེ་ཚན་ནང་། རང་སྐྱོང་ལྗོངས་སྲིད་གྲོས་ཀྱི་ཨུ་ཡོན། ནག་ཆུ་གྲོང་ཁྱེར་སྲིད་གྲོས་ཀྱི་རྒྱུན་ཨུ། ནག་ཆུ་གྲོང་ཁྱེར་སྲིད་གྲོས་ལོ་རྒྱུས་རིག་གནས་གཞུང་ལས་ཁང་གི་ཀྲུའུ་རིན་སོག་རུ་ཀརྨ་ཀུན་ཁྱབ་ལགས་ནས། ཞང་ཞུང་གི་གོ་དོན་དང་། ཞང་ཞུང་ཐོག་མར་བྱུང་ཚུལ། ཞང་ཞུང་གི་ཁྱབ་ཁོངས། དེ་བཞིན་ཞང་ཞུང་ཞིབ་འཇུག་གི་གྲུབ་འབྲས་དང་དོན་སྙིང་སོགས་ཀྱི་ཐད་ལ། བོད་བྱང་ཐང་གི་ལོ་རྒྱུས་སྤྱི་ཡོངས་དང་ཟུང་འབྲེལ་གྱི་སྒོ་ནས་གླེང་ཡོད། ད་དེ་ནས་གསུམ་པ། ཞང་ཞུང་ཟེར་བ་དེ་ད་ད་ཅིང་གི་གོང་དུ་ཞུས་པ་ནང་བཞིན། ཁོ་ལོ་རྒྱུས་བྱུང་བ་རེད་བ། མི་ལོ་ཉུང་མཐར་མི་ལོ་3800འི་གོང་ནས། ཅིག་རྒྱལ་བློན་དང་འབངས་ཀྱི་སྒྲིག་གཞི་ཡོད་པའི་དེ་འདྲ་གི་རྒྱལ་ཕྲན་ཞིག་བྱུང་བ་རེད་བ། དེ་ནས་བྱས་ནས་མངའ་ཐང་རིམ་བཞིན་ཇེ་ཆེར་སོང་ནས། ད་མདོར་བསྡུས་ནས་བཤད་ན་ང་ཚོ་བོད་སིལ་བར་དུ་ལ་ད་ཞང་ཞུང་ཟེར་གྱི་ཐ་སྙད་དེ། ཞང་ཞུང་ཟེར་རྒྱལ་ཕྲན་དེ་ད་དར་རྒུད་སྣ་ཚོགས་བྱུང་བ་དེ་གང་ལྟར་རིམ་བཞིན་དེ་ཡོད་རེད་བ། ད་ནི་ཞང་ཞུང་ཟེར་དེ་གི་རྒྱལ་ཕྲན་དེ་གི་ད་ཁྱབ་ཁོངས་ར་ཞིག་རེད་བ། རྒྱ་ཁྱོན་ར་ཞིག་ག་འདྲ་ཡོད་རེད་ཟེར་ན། ད་བར་གྱི་ཞང་ཞུང་ཞིབ་འཇུག་བྱེད་མཁན་གྱི་མཁས་པ་རྣམ་པ་ཚོས་ཀྱི་བཤད་སྟངས་མི་འདྲ་བ་ཁ་ཤས་ཤིག་ཡོད་རེད། གཅིག་དེ་ཞང་ཞུང་གོང་འོག་བར་གསུམ་ཟེར་གྱི་ད་སྐད་ཆ་ཐོན་ཡོད་པ། ཞང་ཞུང་གོང་འོག་བར་གསུམ་ཟེར་སྐད་ཆ་དེ་ག་རེ་ཟེར་ན། བོད་ཀྱི་ད་ད་ལྟའི་གི་ལོ་རྒྱུས་ཡིག་རྙིང་ཚང་མའི་ནང་ད་ཞང་ཞུང་གོང་འོག་བར་གསུམ་ཟེར་དེ་ཁྱབ་བསྡད་ཡོད་རེད། དེ་ངོས་ནས་ཆ་བཞག་ན། རིག་གནས་ཀྱི་ཁྱབ་ཁོངས་ངོས་ནས་དབྱེ་བ་ཕྱེ་བཞག་པ་དེ་འདྲ་ཞིག་རེད་བ། ག་རེ་ཟེར་ན། དེ་རིག་གནས་ཁྱབ་ཁོངས་ངོས་ནས་དབྱེ་བ་ཕྱེ་བཞག་པ་རེད་ཟེར་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོའི་ད་ལྟའི་གི་ཞང་ཞུང་གོང་འོག་བར་གསུམ་ཟེར་ཡས་དེ་ད་བོད་ཀྱི་ལོ་རྒྱུས་ཡིག་རྙིང་ནང་ལ་སྤྱིར་བཏང་ཏོག་ཙམ་ཏོག་ཙམ་མ་འདྲ་བ་ཁ་ཤས་ཡོད་རེད་བ། ཡིན་ན་ལས། གཅིག་གྱུར་གྱི་ད་ཁྱབ་ཆེ་ཤོས་ཀྱི་ལྟ་བ་འདྲ་ཆ་བཞག་ན། ཞང་ཞུང་གི་ཕུག་པ་དེ་ནི་ད་སྟག་གཟིག་འོལ་མོ་ལུང་རིང་ཡིན་འདུག་རེད་བ། བར་བ་དེ་ནི་རྒྱ་མཁར་བ་ཕྱུགས་ཡིན་འདུག་རེད་བ། གོ་བ་དེ་ནི་ཞང་ཞུང་ཁྱུང་ལུང་དབུ་མཁར་ཡིན་འདུག་པ། འོ་དེ་འདྲས་ཞིག་ལབ་དགོས་རེད་བ། ད་རུང་ང་ཚོས་ག་རེ་རེད་ཟེར་ན། ང་ཚོས་ཞང་ཞུང་བོན་གྱི་བསྟན་འབྱུང་དེ་ཚོའི་ནང་ལ་ག་རེ་ཟེར་ན། ཞང་ཞུང་གོང་འོག་བར་གསུམ་ཟེར་ཏེ་མདོར་བསྡུས་ནས་བཤད་ན། སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་ཚང་མ་ལ་ཞང་ཞུང་གོང་འོག་བར་གསུམ་ཁྱབ་ཁོངས་ཡིན་ལབ་ཤོར་བ། རྒྱུ་མཚན་དེ་ཚོ་ལས་བལྟས་དུས་ང་ཚོས་ཞང་ཞུང་གོང་འོག་བར་གསུམ་ཟེར་དེ་ད་རྒྱལ་ཕྲན་གཅིག་གི་མངའ་ཁོངས་ཙམ་མ་ཡིན་པར་བ། རྒྱལ་ཕྲན་དེ་ག་རེ་ཟེར་ན། ཞང་ཞུང་ཟེར་དེ་ད་ད་བར་གྱི་ལོ་རྒྱུས་ཀྱི་ཚང་མའི་ནང་ལ་བལྟས་དེ་དུས་ཁྱབ་རྒྱ་དེ་འུ་ཚུགས་ཆེན་པོ་ཞིག་དེ་གསལ་ཐུབ་ཀྱི་མ་རེད། བྱས་ཙང་དེ་ག་རེ་ཟེར་ན་རིག་གནས་ཁྱབ་ཁོངས་རེད་བ། ཞང་ཞུང་ཟེར་དེ་གནའ་བོའི་དུས་ལ་ད་ག་རེ་ཟེར་ག་ནས་ཆེས་གནའ་བོའི་དུས་ནས་རིག་གནས་དར་མང་པོ་ཞིག་དར་རེད་བ། གཡུང་དྲུང་བོན་ལ་སོགས་པ་རེད་བ། གསོ་རིག་ལ་སོགས་པ། ད་དེ་ནས་ཅེ་གཟི་བཟོ་རྒྱུ་ལ་སོགས་པ། དེ་འདྲའི་ཐོག་ལྕགས་ལ་སོགས་པའི་དེ་འདྲའི་གི་ལག་རྩལ་མང་པོ་ཞིག་རེད་བ། རིག་གནས་ཁྱབ་ཁོངས་མང་པོ་ཞིག་རེད་བ། དེ་ཚོའི་གི་རིག་གནས་དེ་གི་དར་ཡས་ཀྱི་ཁྱབ་ཁོངས་ངོས་ནས་གོང་འོག་བར་གསུམ་ཕྱེ་སྟེ་དེ་འདྲ་ཞིག་རེད། དེ་གོང་འོག་བར་གསུམ་ཟེར་དེ་སྤྱིའི་ཆ་ནས་བཤད་ན་རིག་གནས་ཀྱི་ཁྱབ་ཁོངས་ངོས་ནས་ཕྱེ་བསྡད་པ་ཞིག་རེད་བ། ད་ནི་ཞང་ཞུང་གོང་འོག་བར་གསུམ་ལ་ཡང་ད་ཡང་གོ་བ་ལ་ཡང་གོང་འོག་བར་གསུམ་ཕྱེ་བསྡད་པ་དེ་འདྲ་ཞིག་རེད་བ། གོང་གི་ལོ་རྒྱུས་ནང་གོ་བ་ལ་ཡང་གོང་འོག་བར་གསུམ་ཕྱེ་ཤོག་རེད། ད་དེ་ག་རེ་ཟེར་ན་ང་ཚོས་ཞང་ཞུང་ཁོ་རང་གི་ད་མངའ་ཁོངས་དེ་གི་གོང་འོག་བར་གསུམ་ཕྱེ་བསྡད་པ་ཞིག་རེད་བ། དེ་གི་གོང་འོག་བར་གསུམ་ག་རེ་ཟེར་ན་གོ་བ་སུམ་པ་གླང་གི་རྒྱབ་ཤོག་རེད་བ། བར་བ་སྟར་ཀོ་དང་དང་ར། ཕུག་དེ་ད་ལྟ་ག་རེ་ཟེར་དེ་ཁྱུང་ལུང་དབུ་མཁར། འོ་ད་དེ་འདྲ་ཞིག་ཕྱེ་བཞག་རེད་བ། ད་དེ་ག་རེ་ཟེར་ན། གོང་གི་ལོ་རྒྱུས་ནང་ནས་གསལ་བསྡད་པའི་ད་ཞང་ཞུང་རང་གི་རྒྱལ་ཕྲན་གྱི་གི་ད་མངའ་ཁོངས་ཕྱེ་བཞག་པ་དེ་འདྲ་ཞིག་རེད། ད་དེ་ནས་ཨ་ན་ང་ཚོས་ཞང་ཞུང་ཟེར་བ་དེ་ག་རེ་ཟེར་དགོས་རེད། དངོས་སུ་སྲིད་འཛིན་གྱི་ས་ཁོངས་ག་འདྲས་ཕྱེ་བཞག་པ་རེད་ཟེར་ན། ད་ང་ཚོས་ད་ལྟའི་གི་ལོ་རྒྱུས་དངོས་ཡོད་ཀྱི་ད་ཡིག་ཚང་ནང་ལ་གསལ་བསྡད་པ་ཆ་བཞག་ན། རྒྱ་ནག་གི་ལོ་རྒྱུས་ཡིག་ཚང་ནང་ལ་ཆ་བཞག་ན་ཞང་ཞུང་ཆེ་བ་དང་ཆུང་བ་ཟེར་གཅིག་བརྩིས་ཡོད་རེད་བ། དེ་ནས་ང་ཚོས་ཏུན་ཧོང་གི་ཡིག་རྙིང་ནང་ག་རེ་ཟེར་ན་ཞང་ཞུང་སྟོད་དང་སྨད། ཞང་ཞུང་སྟོད་སྨད་ཟེར་ཡོད་རེད་བ། ད་ནི་ཞང་ཞུང་ཆེ་བ་དང་ཆུང་བ་ཟེར་དེ་ག་རེ་རེད་ཟེར་ན། ཐང་རྒྱལ་རབས་ཀྱི་ད་ཐང་ཡིག་གསར་རྙིང་ཟེར་གྱི་དུས་ཚོད་ནང་ལ་ག་རེ་བྲིས་ཤོག་ཟེར་ན། ཞང་ཞུང་ཆེ་བ་ཟེར་དེ་ག་རེ་ཟེར་ན་ཤར་ཕྱོགས་ནས་བོད་དང་འདྲེས་ཏེ་ཡོད། ནུབ་ནས་ཆ་བཞག་ན་ཞང་ཞུང་ཆུང་བ་ལ་འདྲེས་ཏེ་ཡོད། བྱང་ནས་ལི་ཡུལ་རེད་བ། ད་ལྟ་ཆ་བཞག་ན་ཤིན་ཅང་གི་ཡུལ་ཐན་ཟེར་དེ་རེད་བ། ད་ལྟ་དེ་ང་ཚོས་ཤིན་ཅང་གི་ཕྱོགས། འོ་དེ་དང་འདབས་འདྲེས་པ་དེ་རེད་ཡིན་ཟེར་དེ་བྲིས་ཡོད་རེད། ད་ནི་ཞང་ཞུང་ཆུང་བ་ཟེར་དེ་ས་ཆ་དེ་ཁྱབ་ཁོངས་ག་འདྲ་ཞིག་རེད་ཟེར་ན། ད་ལྟ་ང་ཚོས་དེ་མངའ་རིས་ད་ལྟ་དེ་གཞིས་ཀ་རྩེ་གི་ད་ལྟ་སྐྱིད་གྲོང་རེད་བ། ད་མང་ཡུལ་སྐྱིད་གྲོང་། སྔ་མ་ན་ད་སྟོད་མངའ་རིས་ཀྱི་ཁོངས་རེད། དེང་སང་ཆ་ནས་གཞིས་ཀ་རྩེ་མང་ཡུལ་སྐྱིད་གྲོང་རེད་བ། དེ་ནས་བཤད་ན་སྤྱི་ལོ་1992ལོ་ལ་རྒྱ་ཡིག་གི་བྲག་བརྐོས་ཡི་གེ་ཞིག་རྙེད། རྒྱ་ཡིག་གི་བྲག་བརྐོས་ཡི་གེ་དེ་ག་རེ་རེད་ཟེར་ན། ད་ཐང་རྒྱལ་རབས་སྐབས་ལ་ཝང་ཞོན་ཚེ་ཟེར་གི་ཞིག་ད་ཐང་རྒྱལ་པོའི་གི་ཕོ་ཉ་ཞིག་རེད་བ། ཡར་བལ་པོ་དང་རྒྱ་གར་ཕྱོགས་ལ་ཕྱིན་དུས་དེའི་ལམ་ཕྱོགས་ལ་ཁོ་རང་གིས་བྲིས་བཞག་པ་ཞིག་ཡིན་དེ་རེད་བ། ད་དེ་ག་རེ་ཟེར་ན་ཡི་གེ་དེ་ཁོ་རིན་ཐང་ཆེན་པོ་ཞེ་པོ་རེད་བ། སྐབས་དེའི་གི་མིང་གི་སྐབས་དེའི་གི་ད་ཁོ་རང་གི་ལོ་རྒྱུས་དེ་ལ་བྲག་བརྐོས་བཞག་རེད་བ། དེའི་ནང་ག་རེ་ཟེར་ན། ད་ཁོ་རང་དེ་ནས་ཞང་ཞུང་ཆུང་བ་ ཟེར་མཁན་དེ་གི་ས་ཁོངས་དེ་བརྒལ་བཞིན་ཡོད་ཟེར་ནས་བྲིས་བཞག་རོ། བྱས་ཙང་ཞང་ཞུང་ཆུང་བ་ཟེར་དེ་ད་རྒྱུ་མཚན་དེའི་ཐོག་ནས་ཆ་བཞག་ན་ད་ཞང་ཞུང་ཆུང་བ་དེ་ང་ཚོའི་མང་ཡུལ་སྐྱིད་གྲོང་ནས་ཡར་ནུབ་བཞེད་དེ་རོ། ད་ད་ལྟ་ཆ་བཞག་ན་གློ་མོན་ཐང་ལ་སོགས་ལ་དྭགས་ལ་སོགས་པ་བར་སྡེ་ལ་སོགས་པ་དེ་ཚོའི་གི་རྒྱུད་དེ་ཚོ་ཕལ་ཆེར་ཞང་ཞུང་ཆུང་བ་ཡིན་བསྡད་པ་ཞིག་འོ་དེ་འདྲ་ཞིག་ད་ཅེས་ཟེར་དགོས་རེད། རྒྱུ་མཚན་གཅིག་ལ་གཅིག་བརྟེན་བྱས་ནས་བསྡད་ན་ཞང་ཞུང་ཆུང་བ་ཟེར་དེ་འོ་དེ་འདྲ་ཞིག་ཡིན་བསྡད་པ་བྱེད་དགོས་རེད། ད་དེ་ནས་ང་ཚོས་ཞང་ཞུང་ཆུང་བ། ད་ལྟ་ག་རེ་ཟེར་དེ། ཞང་ཞུང་སྟོད་དང་སྨད་ཟེར་དེ་ད་ག་རེ་ཟེར་ན། ང་ཚོའི་ཏུན་ཧོང་གི་ཡིག་རྙིང་ནང་ལ་གསལ་དེ་རོ། ད་དེ་ག་རེ་ཟེར་ན། སྤུ་རྒྱལ་བཙན་པོ་གིས་ཞང་ཞུང་ཚུར་ཨང་ལ་བསྡུས་བྱས་རེད་བ། ད་ལྟ་དེ་སྲོང་བཙན་སྒམ་པོས་ཞང་ཞུང་ཨང་ལ་བསྡུས་ཚར་བྱས་ཞང་ཞུང་དེ་ད་སྟོང་སྡེ་10་བྱེད་དུས་དེའི་ནང་སྟོང་སྡེ་ལྔ་རེ་ལྔ་རེ་བྱས་བྱས་སྟོང་སྡེ་སྟོད་སྨད་གཉིས་ཕྱེ་ཡོད་རེད་བ། བྱས་ཙང་ད་ལྟ་ཐང་རྒྱལ་རབས་སྐབས་ལ་ཞང་ཞུང་ཆེ་བ་དང་ཆུང་བ་ཟེར་ནའང་འདྲ། ད་ལྟ་དེ་ཏུན་ཧོང་ཡིག་རྙིང་ནང་ལ་ཞང་ཞུང་སྟོད་དང་སྨད་ཟེར་ནའང་འདྲ། མདོར་བསྡུས་ནས་བཤད་ན་སྐབས་དེ་དུས་སྲིད་འཛིན་གྱི་ཁོངས་གཏོགས་དེ་ཁག་གཉིས་ཡིན་པ་རེད། གཅིག་སྟོད་ཕྱོགས་གཅིག་སྨད་ཕྱོགས་ཡིན་བསྡད་པ་དེ་ཧ་ཅང་གསལ་བོ་རེད། དེ་གསལ་བོ་ཡིན་དུས་ད་ལྟ་ང་ཚོས་ཞང་ཞུང་སྟོད་སྨད་གཉིས་ཀྱི་ནང་ནས་ད་སྨད་དེ། སྤྱིའི་ཆ་ནས་བཤད་ན་ད་ཅི་ང་ཚོས་བོན་གྱི་ལོ་རྒྱུས་ནང་ལ་ཞང་ཞུང་འགོ་བ་ལ་ཡང་འགོ་བར་གསུམ་ཕྱེ་བའི་ནང་གི་ད་ཞང་ཞུང་བར་བ་སྟར་ཀ་དྭངས་རིགས་ཀྱི་རྒྱུད་དེ་ནས་བྱས་ནས་ད་ག་རེ་ཟེར་དགོས་རེད། ཞང་ཞུང་སྨད་ཡིན་བསྡད་པ་དེ་ཡན་ཆད་དེ་བ་ཅིག་ཞང་ཞུང་སྟོད་ཡིན་བསྡད་པ་རྩ་བའི་ཆ་ནས་ད་ཁ་ཕྱོགས་དང་དེའི་མཚམས་ཡིན་བསྡད་པ་ཅིག་གསལ་བས་གསལ་དེ་བ། བྱས་ཙང་སྲིད་འཛིན་ས་ཁོངས་ངོས་ནས་བྱས་ན་ད་སྤྱིར་བཏང་བྱས་ན་ཞང་ཞུང་ཟེར་སྟོད་སྨད་གཉིས་ཡིན་བསྡད་པ་ཅིག་རེད་བ། རིག་གནས་ཁྱབ་ཁོངས་བྱས་ན་འགོ་བར་གསུམ་ཡིན་བསྡད་པ་ཅིག་འགོ་བར་གསུམ་ཟེར་དེ་ད་ག་རེ་ཟེར་དགོས་རེད། སྐབས་དེ་དུས་ཀྱི་རིག་གནས་ཀྱི་ཁྱབ་ཁོངས་ཧ་ཅང་རྒྱ་ཆེན་པོ་ཡིན་པ་ཞིག་རེད་བ། ད་དུང་ང་ཚོས་དེ་ཤོད་ཉི་མ་གྲགས་པ་ཟེར་བྱུང་རབས་སྔོན་མ་མཁས་པ་ཞིག་ཕལ་ཆེར་ཁོང་རང་འཁྲུངས་ས་དེ་གྲགས་ཅན་ཡིན་ས་རེད། དེ་གི་དེ་ཞིག་བྲིས་པ་རེད་ག་རེ་ཟེར། སྟག་གཟིག་འོལ་མོ་ལུང་རིང་གི་ཞིང་ཁུག་ད་ཞིང་ཁུག་ཟེར་དེ་སྤྱིར་བཏང་ཁོ་དག་ཞིང་གི་ཚུལ་གྱི་ཞིང་ཁུག་བྲིས་ཡོད་དེ་གཉིས་བྱས་ན་ཁོ་གསར་བྲིས་སོགས་ཞིག་རེད་དོ། སྐབས་དེ་དུས་ཀྱི་དེ་གི་ས་ཆ་དེ་ཚོ་ག་འདྲས་ག་འདྲས་ཡོད། ཡུལ་གྲུ་དེ་ཚོ་ག་འདྲས་ག་འདྲས་ཡོད། གསར་བྲིས་སོགས་བྲིས་དོ། དེ་གསར་བྲིས་དེ་ལ་དེང་སང་གི་རྒྱལ་ཕྱི་ནང་གི་ཞིབ་འཇུག་པ་མང་པོ་ཞིག་ཞིབ་འཇུག་བྱས་ཡོད་རེད། དེ་ཞིབ་འཇུག་བྱེད་དུས་དེའི་གི་གསར་བྲིས་དེ་ནང་བཞིན་ཞིག་བལྟས་དུས། ཕལ་ཆེར་ཞང་ཞུང་འགོ་བར་གསུམ་ཟེར་ཏེ་ད་ལྟ་ང་ཚོ་ནུབ་ཀྱི་ཨ་རབ་ཀྱི་ས་ཁོངས་མང་པོ་ཞིག་རེད་བ། སྔོན་མ་ཡིན་ན་སྟག་གཟིག་ཟེར་བ། དེང་སང་ཡིན་ན་དབྱི་ལང་ལ་སོགས་པ་རེད་བ། དེ་ནས་པ་ཀི་སི་ཐན་ལ་སོགས་པ་དེ་ཚོ། དེ་ནས་ང་ཚོའི་མདོ་དབུས་མཐོ་སྒང་གི་ས་ཆ་ཡོངས་རྫོགས། འོ་དེ་གྱད་ཚང་མ་ལོ་ཞང་ཞུང་འགོ་བར་གསུམ་ནང་ལོགས་ཚུད་ཀྱི་འདུག་ཟེར་བ་རེད། བྱས་ཙང་དེ་ས་ཁོངས་ཀྱི་ངོས་ནས་མ་ཡིན་པར་རེད་བ། རིག་གནས་ཁྱབ་ཁོངས་ངོས་ནས་ཡིན་པ་དེ་ཧ་ཅང་གསལ་བོ་ཡིན་ས་རེད། ད་དུང་ག་རེ་ཟེར་ན་ང་ཚོའི་བོན་གྱི་ལོ་རྒྱུས་ནང་ལ། སོག་པོའི་དབྱིབས་ཟེར་ཞིག་བྲིས་བཞག་དེ་ག་རེ་ཟེར་བ་རེད། ཞང་ཞུང་གི་ས་ཁོངས་དེ་སོག་པོའི་དབྱིབས་ཟེར་བ། སོག་པོའི་དབྱིབས་ཟེར་དེ་ག་རེ་ཟེར་ན་ད་ལྟ་ང་ཚོའི་མདོ་དབུས་མཐོ་སྒང་གི་དེ་གི་ས་བཀྲ་དེ་ཅིག་བལྟས་དུས་སོག་པོའི་དབྱིབས་འདྲ་བོ་ཞིག་རེད་བ། བྱས་ཙང་ང་ཚོའི་ཞང་ཞུང་འགོ་བར་གསུམ་ཟེར་དེ་ཁོ་མདོ་དབུས་མཐོ་སྒང་ཁྱོན་ཡོངས་ཀྱི་ད་ཞང་ཞུང་གི་རིག་གནས་ཁྱབ་ཚད་ཀྱི་ས་ཆ་ཚང་མ་ལ་འགོ་བར་གསུམ་ཟེར་དབྱེ་བཞག་པ་དེ་འདྲ་ཞིག་ཡིན་ས་རེད་བསམ་བསམ། དེར་བཞག་ད་ད་དུང་འགོ་བར་གསུམ་ཁོ་ར་ལ་ཡ་ག་རེ་ཟེར་དགོས་རེད། དབྱེ་བ་མཚམས་ཚིགས་མི་འདྲ་བ་རེད་བ། མཁས་པ་སོ་སོའི་བཞེད་པ་མི་འདྲ་བ་མང་པོ་ཞིག་རེད་བ། ད་ལྟ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་འགོ་བ་དེ་སུམ་པ་གླང་གི་རྒྱན་ཞུགས་ཡིན་ཟེར་གྱི་རེད་བ། སུམ་པ་གླང་གི་རྒྱན་ཞུགས་ཡིན་ཟེར་མཁས་པ་མང་ཆེ་བའི་གི་བཞེད་ཚུལ་རེད་བ། ཡིན་ན་ཡང་ཁ་ཤས་ཟེར་ན་ད་ལྟ་ངས་སྤང་སྐོར་རྫོང་ལ་ད་ལྟ་རི་གླང་ཆེན་གླང་ཆུང་ཟེར་གྱི་ཡོད་རེད། ད་དུང་དེ་ར་ལ་ཤེལ་བྲག་ཕུག་པ་ཟེར་གྱི་ཡོད་རེད། བྱས་ཙང་ཁོ་དེ་ཕལ་ཆེར་སུམ་པ་གླང་གི་རྒྱན་ཞུགས་ཟེར་ས་མཚམས་དེ་ནས་མེད་འགྲོ། སྲིད་འཛིན་ས་ཁོངས་ཆ་བཞག་ན་ད་ས་མ་གི་སྟེང་ཆེན་ཕྱོགས་ཀྱི་ནང་སྤྱིར་བཏང་སུམ་པའི་རྒྱལ་ཕྲན་གྱི་ཁོངས་གཏོགས་གཏོགས་ས་དེ་ཕལ་ཆེར། ད་འདི་སྤང་སྐོར་རྫོང་གི་དེ་སུམ་པ་རི་གླང་ཆེན་གླང་ཆུང་དེ་ཚོ་སུམ་པ་གླང་གི་རྒྱན་ཞུགས་མིན་འགྲོ་དེ་འདྲའི་དོགས་འཆར་གཏོང་མཁན་དེ་འདྲ་བྱུང་བ་རེད། ཡིན་ན་ལས་ད་དེ་ད་དུང་ག་རེ་ཟེར་དགོས་རེད། དངོས་སུ་དཔང་པོ་འཕེར་བ་བྱེད་དགོས་ན་ཧ་ཅང་དཀའ་བོ་ཡོད་ཀྱི་རེད་བ། དེ་རེད། ད་དེ་ནས་ཞང་ཞུང་ཟེར་དེ་ཧ་ཅང་དར་རྒྱས་ཆེ་བའི་སྐབས་ལ་ད་མཁར་ཆེན་པོ་བཞི་ཕྱོགས་ཀྱི་རྫོང་དྲུག་འདྲ་ཡོད་ཟེར་བ་རེད། ད་མཁར་ཆེན་པོ་བཞི་དེ་ག་རེ་ཟེར་ན། གཅིག་ཁྱུང་ལུང་སྔོན་མོ་མཁར་ཟེར་བ། དེང་སང་ཁྱུང་ལུང་སྔོན་མཁར། དེ་མངའ་རིས་ཀྱི་སྒར་རྫོང་ཁོངས། དེ་ནས་སྤུ་རང་སྟག་ལྷ་མཁར། ད་དེ་དེང་སང་སྤུ་ཧྲེང་རྫོང་ཁོངས། དེ་ནས་མ་པང་སྤོ་མོ་མཁར་ཟེར་དེ་མ་པང་གཡུ་མཚོའི་རྒྱུད་ཡིན་ཟེར་གྱི་ཡོད་རེད་བ། དེ་ནས་ལ་ཤང་གཡུ་ལོ་མཁར་ཟེར་དེ་ད་ད་ལྟ་ཞིབ་ཕྲ་འདྲ་ཞིག་ས་ཆ་གཉིས་ཡོད་མ་རེད་དེ། སྒེར་རྩེའི་ས་ཆ་ལ་ད་རྫ་ལ་ཤང་ཟེར་གངས་རི་ཆེན་པོ་དེ་ར་ཡོད་རེད་བ། བྱས་ཙང་ལ་ཤང་ཟེར་དེ་ད་ལྟ་སྟོད་མངའ་རིས་ཀྱི་སྒེར་རྩེ་གི་རྒྱུད་དེ་འདྲ་མེད་འགྲོ་བསམ་བསམ་དེ་འདྲའི་དོགས་འཆར་འགྲོ་མཁན་དེ་འདྲ་ཡོད་རེད། ད་དེ་ནས་སྐབས་དེ་དུས་རྫོང་དྲུག་ཟེར་ཞོར་རེད། ཞང་ཞུང་དེ་གི་སྲིད་འཛིན་ཁྱབ་ཁོངས་ལ་རྫོང་དྲུག་རྫོང་དྲུག་དེ་ནང་ལ་དྭངས་ར་ཁྱུང་གི་རྫོང་ཟེར་བྱེད་དགོས་རེད་བ། སྟག་སེང་ཁྱུང་དྲུག་ད་མིང་ཤར་ཞོར་དེ་དྭངས་ར་ཁྱུང་གི་རྫོང་ཟེར་དེ་ད་ད་ལྟ་ག་རེ་ཟེར་དགོས་རེད། ང་ཚོས་ནག་ཆུ་ཉི་མ་རྫོང་ཁོངས་ལ་ཡིན་ཟེར་དེ་མཁས་པ་ཕལ་མོ་ཆེ་བཞེད་རེད། དེ་གཅིག་རེད། ད་དེ་ནས་ར་ཤི་སེང་གེ་རྫོང་ཟེར་དེ་མངའ་རིས་ཀྱི་རུ་ཐོག་རྫོང་ཁོངས། དེང་སང་བྱས་ན་ར་ལིང་མཁར་དམར་ཟེར་ཡིན་ཟེར་དེ་གཅིག་རེད། ད་དེ་ནས་མང་ཡུལ་སྟག་མོ་རྫོང་ཟེར་དེ་དེང་སང་གཞིས་ཀ་རྩེ་གི་སྐྱིད་གྲོང་གི་ཁོངས་ཡིན་ཟེར། དེ་ནས་གསེར་རི་འབྲུག་མོ་རྫོང་ཟེར་དེ་ག་རེ་ཟེར་ན་ད་ད་ལྟ་ང་ཚོའི་གློ་མོ་ཐང་རེད་བ། གློ་མོ་ཐང་ཟེར་དེང་སང་ཆ་བཞག་ན་ད་ཡར་དེ་བལ་པོའི་ཁོངས་གཏོགས་ཆགས་པ་དེ་ལ་ཡིན་ཟེར། དེ་ནས་བལ་ཏི་རྟ་མཆོག་རྫོང་ཟེར། བལ་ཏི་ཟེར་ན་ད་དེང་སང་པ་ཀི་སི་ཐན་ཁོངས་ལ་ཡོད་རེད། ད་སྔ་མ་སྔ་མ་ཡིན་ན་དེ་ཞང་ཞུང་ཁོངས་གཏོགས་རེད་བ། བོད་རིགས་སོགས་རེད། དེང་སང་ད་པ་ཀི་སི་ཐན་ཁོངས་རེད་བ། དེ་རེད། དེ་ཡོད་ས་རེད། དེ་ནས་གྱིམ་སྟོད་གླང་ཆེན་རྫོང་། གྱིམ་སྟོད་གླང་ཆེན་རྫོང་ཟེར་ད་དེ་བཞིན་ངས་གོང་དུ་ཞུས་པ་ནང་བཞིན་སུམ་པ་གླང་གི་གྱིམ་ཤུགས་ལྟེ་བ་དེ་རེད་བ། དེང་སང་ཡིན་ན་ཁྱུང་པོ་སྟེང་ཆེན་ཡིན། འོ་དེ་འདྲས་བྱས་བྱས་ད་ཞང་ཞུང་གི་སྐབས་དེ་དུས་ཀྱི་ཁྱབ་ཁོངས་དུ་མ་སོང་ན་དབྱེ་བ་ཕྱེ་སྟངས་ཟེར་ག་རེ་མ་འདྲ་བ་ཁག་དེ་རིགས་ཡོད་རེད། ད་མདོར་བསྡུས་ནས་བཤད་ན་ཞང་ཞུང་ཟེར་དེ་སྐབས་དེ་དུས་ཆ་བཞག་ན་ཧ་ཅང་རྒྱ་ཆེན་པོ་རེད་བ། སྤུ་རྒྱལ་བཙན་པོ་གི་རྒྱལ་རབས་མ་བྱུང་གོང་ལ་སྟོད་མངའ་རིས་གཙོ་བོ་ཞིག་ལས་ཅིག་མདོ་དབུས་མཐོ་སྒང་གི་ནང་ནས་ད་ག་ལ་རྒྱལ་ཕྲན་སྟོབས་ཆེ་ཤོས་དེ་འདྲ་ཞིག་རེད། ད་དེ་ནས་སྤུ་རྒྱལ་བཙན་པོ་གི་རྒྱལ་ཕྲན་དེ་སྟོབས་ཤུགས་ཆེ་རུ་ཆེ་རུ་སོང་དུས་རིམ་བཞིན་རིམ་བཞིན་ད་ཞང་ཞུང་གི་ཅེས་ཟེར་བ་རེད། སྲིད་འཛིན་སྟོབས་ཤུགས་དེ་རིམ་བཞིན་རིམ་བཞིན་མར་ཉམས་ཡོད་རེད། ད་དེ་གཤམ་དུ་ཞུ་རྒྱུ་བྱས། ད་དེ་ནས་ང་ཚོས་ཞང་ཞུང་གི་ད་ག་རེ་ཟེར་དགོས་རེད། རིམ་བཞིན་རིམ་བཞིན་ཉམས་ཚུལ་སྐོར་ནས་ཅིག་ང་ཚོས་གླེང་ན། སྤུ་རྒྱལ་བཙན་པོ་གི་ད་གཉའ་ཁྲི་བཙན་པོ་ནས་བྱས་ནས་སྤུ་རྒྱལ་བཙན་པོ་གི་སྟོབས་ཤུགས་དེ་རིམ་བཞིན་རིམ་བཞིན་རྒྱ་ཆེ་རུ་ཆེ་རུ། མངའ་ཁོངས་རྒྱ་སྐྱེད་ཆེ་རུ་ཆེ་རུ། མངའ་ཁོངས་རྒྱ་སྐྱེད་ཆེ་རུ་ཆེ་རུ་དེ་ཞང་ཞུང་གི་རྒྱལ་ཕྲན་དེ་རིམ་བཞིན་རིམ་བཞིན་ད་རྒྱ་ཆུང་རུ་ཆུང་རུ། འོ་དེ་འདྲས་ཀྱི་ཕྱིན་ཡོད་རེད། དེ་གས་ཆ་བཞག་ན་ད་ང་ཚོའི་ལོ་རྒྱུས་ཡིག་རྙིང་ནང་ཅུང་གསལ་པོ་དེ་རེད་བ། དང་པོ་ཆ་བཞག་ན་ང་ཚོས་ད་ལྟ་བོན་གྱི་ཡིག་རྙིང་ནང་ལ་ཟིན་ཡོད་རེད་བ། གཙང་ཁ་རག་ཡན་ཆད་དེ་ད་ཞང་ཞུང་གི་ས་དེ་རེད་ཟེར་གི་དེ་རེད་བྲིས་ཡོད་རེད་བ། གཙང་ཁ་རག་ཟེར་དེ་ད་ལྟ་ང་ཚོའི་ཁ་རིག་རི་བོ་དེ་རིན་སྤུངས་ཀྱི་རྫོང་རྒྱུད་དེ་རེད་བ། ད་གནུབས་ཀྱི་ཡུལ་དེ་དེང་སང་ཆ་བཞག་ན་རིན་སྤུངས་ཀྱི་རྒྱུད་ཡིན་ཟེར་གི་ཡོད་རེད་བ། ད་གནུབས་དེ་སྤུ་རྒྱལ་བཙན་པོ་གི་དང་པོ་གནུབས་བླངས། དེ་ནས་རིམ་བཞིན་གྱི་འབྲོ་བླངས་རེད་བ། འབྲོ་ཟེར་དེ་དེང་སང་ཆ་བཞག་ན་གཙང་ལྷ་རྩེ་ཁོངས་རེད་བ། དེ་ནས་གཙང་གི་རྒྱུད་བླངས་རེད་བ། གཙང་གི་དེ་ད་གནམ་རི་སྲོང་བཙན་གྱི་སྐབས་དེར་གཙང་བླངས་རེད་ཟེར་རེད་བ། བྱས་ཙང་གཙང་ཟེར་དེ་ད་ག་རེ་ཟེར་གི་རེད། དེང་སང་གི་གཞིས་ཀ་རྩེ་རྒྱུད། འོ་དེ་ཚོ་རིམ་བཞིན་རིམ་བཞིན་ད་ག་རེ་ཟེར་བླངས་བྱས་ད། སྤུ་རྒྱལ་བཙན་པོའི་རྒྱལ་ཁབ་སྟོབས་ཤུགས་ཆེ་རུ་ཆེ་སོང་དུས་ཞང་ཞུང་གི་ཅེས་ཟེར་མངའ་ཁོངས་དེ་ཚོ་རྒྱ་ཆུང་རུ་ཆུང་། དེ་འདྲས་ཕྱིན་ལོ་རྒྱུས་ནང་ཅུང་གསལ་བོ་རེད། ད་དེ་ནས་དངོས་སུ་ཞང་ཞུང་ཟེར་དེ་ག་རེ་ཟེར་གི་རེད། སྤུ་རྒྱལ་བཙན་པོའི་གི་མངའ་ཁོངས་ལ་བསྡུས་པའི་གི་ལོ་རྒྱུས་དེ་ག་རེ་ཟེར་ན། ད་ཏུན་ཧོང་གི་ཡིག་རྙིང་ནང་ལ་ཅུང་གསལ་བོ་རེད་རོ། ད་སྲོང་བཙན་སྒམ་པོའི་གི་སྐབས་ལ་རོ། སྤྱི་ལོ་1000་མ་ཟད་སྤྱི་ལོ་644ལོ་ལ་ད་དངོས་སུ་སྤུ་རྒྱལ་བཙན་པོའི་གི་ཨང་ལ་བྲིས་ཡོད་རེད། དེ་ཆ་བཞག་ན་ད་ང་ཚོས་ཏུན་ཧོང་ཡིག་རྙིང་ནང་དེ་འདྲས་བྲིས་ཡོད་རེད། དེ་ནས་ལོ་གསུམ་ན་བཙན་པོ་ཁྲི་སྲོང་བཙན་རིང་ལ་ལེགས་གཉའ་ཤོད་བརླགས་ཏེ་ཞང་ཞུང་ཐམས་ཅད་འབངས་སུ་བཀུག་སྟེ་ང་འོ་དེ་འདྲའི་ཚིག་ཞིག་རེད། ད་དེའི་ལོ་ཚིགས་དེ་ང་ཚོས་དེང་སང་ཕར་ཚུར་རིང་འདེད་བྱེད་དུས་ཏག་ཏག་སྤྱི་ལོ་644ལོ་ལ་གསལ་གྱིན་ཡོད་རེད་བ། ད་དེ་སྤུ་རྒྱལ་བཙན་པོའི་གི་ཨང་བསྡུ་ཡས་ཀྱི་ག་རེ་ཟེར་བསྡུ་ལུགས་བསྡུ་ཡས་ཀྱི་ད་རྒྱུ་མཚན་འདྲ་བཤད་བཞིན་ད་སྔ་ཉིན་གྱི་ཏུན་ཧོང་ཡིག་རྙིང་ནང་ལ་ཅུང་གསལ་བོ་རེད་བ། དང་པོ་སྤུ་རྒྱལ་སྲོང་བཙན་སྒམ་པོའི་གི་ཆུང་དུས་སྐབས་ལ་ཆ་བཞག་ན་གཉན་ཞང་ཞུང་ཟེར། ཞང་ཞུང་ཟེར་དེ་ད་གཉན་གྱི་ཁོངས་ར་ཞིག་རེད་བ། སྤུ་རྒྱལ་བཙན་པོ་སྲོང་བཙན་སྒམ་པོའི་གི་ད་སྲིང་མོ་ཞིག་རེད་བ། སྲིང་མོ་སད་མ་ཀར་ཟེར། སད་མ་ཀར་ཟེར་དེ་ད་ག་རེ་ཟེར་ག་རེད། ཞང་ཞུང་ལ་མནའ་མ་སྟེར་བ། ཞང་ཞུང་རྒྱལ་པོ་ལི་མི་རྒྱ་ལ་མནའ་མ་སྟེར་བ། ད་མནའ་མ་སྟེར་ནས་ལོ་ཁ་ཤས་སོང་དུས་ད་སད་མ་ཀར་ལ་ད་ག་རེ་ཟེར་ག་རེད། འཕྲིན་བྱས་རེད་བ། འབྲེལ་བ་ཞིག་ལས་ལ། སྤུ་རྒྱལ་སྲོང་བཙན་སྒམ་པོའི་དེ་བློན་པོ་ནང་བློན་སྤུ་རྒྱལ་མང་པོ་ཟེར་ཟིག་མངགས་ད་བ། ད་སྤུ་རྒྱལ་མང་པོ་ཟེར་ཟིག་དེ་མངགས་དུས་སད་མ་ཀར་ཟེར་དེ་ད་ལི་མི་རྒྱ་འཆམ་པོ་མ་བྱུང་ཞིང་སད་མ་ཀར་ད་མ་མ་མིང་ཚུ་ཁ་ལ་འཁྲུལ་བྱས་བྱས་བསྡད་འདུག་ཟེར། ད་དེ་དུས་སྤུ་རྒྱལ་མང་པོ་ཟེར་གི་དེ་ཚོ་སྤུ་རྒྱལ་སྲོང་བཙན་སྒམ་པོའི་འཕྲིན་དེ་ཚོ་ཕུལ། འཕྲིན་ཟེར་ན་མི་འདུག་ད་ཁ་ཤས་ཟེར་ན་ཡི་གེ་བསྐུར་རེད་ཟེར་གི། འཕྲིན་ཟེར་དེ་ཡི་གེ་རེད་ཟེར་གི། སྐབས་དེ་དུས་ནས་ཡི་གེ་ཡོད་ས་རེད། ཡི་གེ་གྲུབ་ཅིག་རེད་ཟེར་གི། ཁ་ཤས་ཟེར་ན་ད་ངག་གི་ལན་རེད་བ། ཁ་ལན་བསྐུར་རེད་ཟེར་གི། ད་དེའི་ནང་ལ་མགུར་གླུ་ཞིག་བླངས་པ་རེད། མགུར་གླུ་དེའི་ནང་ལ་ག་རེ་ཟེར་ན། ད་མགུར་གླུ་དེ་མདོར་བསྡུས་ནས་བཤད་ན་སྤུ་རྒྱལ་བཙན་པོ་དམག་ཁོག་བྱས་བྱས་རེད་བ། དམག་བརྒྱབ་བྱས་ད་ཞང་ཞུང་ཨང་བསྡུ་སྟངས་ཀྱི་ད་དམག་ཤུགས་དེ་རེད་ཤག་དེའི་ནང་ལ་ཆ་བཞག་ན་ད་སྔ་མ་ཡབ་ལྷ་དར་དྲུག་ནང་གི་ལྷོ་དང་སྔགས་ཟེར་མཁན་ལ་སོགས་པའི་ད་སྤུ་རྒྱལ་བཙན་པོའི་སྐབས་ཀྱི་ད་ཅེས་ཟེར་སྤུ་རྒྱལ་བཙན་པོའི་གཤམ་འོག་གི་ད་རུས་རྒྱུད་ཀྱི་དེ་འདྲའི་ཚོ་བ་ཆེ་གྲས་ཁ་ཤས་ཤོར་བ། འོ་དེ་སྐད་ཀྱི་ད་ནུབ་སྟོད་ནས་ག་ནས་ཡོང་གི་འདུག་བར་ནས་ག་རེ་ཡོང་གི་འདུག་གཤམ་ནས་ག་རེ་ཡོང་གི་འདུག་འོ་དེ་སྐད་ཚང་མ་ལ་རེ་རེ་བྲིས་བྱས་གཉའ་ཁྲི་བཙན་པོ་དེ་ག་རེ་ཟེར་དེ། ལི་མི་རྒྱ་གི་དེ་ཞང་ཞུང་གི་ཡུལ་དེ་ང་ཚོའི་འབྲོང་གཡག་ཞིག་ལ་དཔེ་བླངས་ཤག་རེད་བ། འབྲོང་གཡག་དེ་ལ་ད་ག་རེ་ཟེར་དགོས་རེད། རྭ་ཅོ་ཡོད་རེད་རེད་བ། གཤམ་དེ་འབོ་རྩིད་པ་ཡོད་རེད། ཟེ་བ་ཡོད་རེད་བ། དེ་ཚོ་ཚང་མ་ལ་དེ་སྐད་དེ་སྐད་ཀྱི་བྱེ་མ་བགོ་བཤའ་བརྒྱབ་ཤག་མགོ་རུ་ཐུར་དང་བཅས་པ་དེ་མཁར་ཕྱིང་པ་སྟག་རྩེ་གྱེན་ལ་ལངས་ཐུབ་ན་དེ་ང་ཚོའི་སྤུ་རྒྱལ་བཙན་པོའི་གི་རྒྱལ་ཁམས་ལ་ཕན་ཐོགས་འོང་ས་རེད། གལ་སྲིད་ཁྱེད་རང་ཚོ་ལ་དེའི་ནུས་པ་དེ་མེད་ན་བུ་མོ་རེད། གཡུ་30བསྐོར་ཟེར་བ། ཁྱེད་རང་ཚོ་གཡུ་ཐག་ཉེ་གི་བུ་མོ་རེད། ཁྱེད་རང་ཚོ་གལ་ཡོད་མ་རེད། སྤུ་རྒྱལ་བཙན་པོ་བུ་མ་རེད། བུ་མོ་རེད། དེའི་ལན་དེ་དགོས་རེད། ད་དེའི་གི་ཁ་ལན་དེ་སླེབས་ཚེ་ད་སྤུ་རྒྱལ་བཙན་པོ་དེ་དམག་ཁོག་བྱས་བྱས་ཞང་ཞུང་ཨང་དུ་བསྡུས་ཡིན་ཟེར་གི་རེད། ད་ཞང་ཞུང་ཨང་དུ་བསྡུས་ཡིན་ཟེར་གི་ཡོད་དེ། སྐབས་དེ་དུས་ཞང་ཞུང་གི་རྒྱལ་པོ་དེ་དངོས་སུ་བསད་ཡོད་ད། ད་བཟུང་བྱས་ཅིག་བྱས་ཡོད་དེ་ལོ་རྒྱུས་ནང་ཞིབ་ཕྲ་ཞེ་དྲག་གསལ་གི་ཡོད་མ་རེད་བ། ཡིན་ན་ལས་མདོར་བསྡུས་ནས་བཤད་ན། ཞང་ཞུང་དེ་སྤུ་རྒྱལ་བཙན་པོ་ཨང་དུ་བསྡུས་བྱས་ལས་ཞང་ཞུང་ཁོ་ར་ལ་ད་ག་རེ་ཟེར་དགོས་རེད། ཕ་གི་སྲིད་བཟུང་མཁན་དེ་གཙོ་བོ་ཁྱུང་པོ་ ཁྱུང་པོ་རུས་རྒྱུད་ཀྱིས་བྱས་བསྡད་པའི་བཟོ་བྱས་བྱས་སྤུ་རྒྱལ་བཙན་པོ་རིམ་བྱུང་ནང་ལ་ཞང་ཞུང་དེ་ད་དུང་སྟོབས་ཤུགས་ངེས་ཅན་ཡོད་བསྡད་པ་ཅིག་ཕལ་ཆེར་ཅིག་ག་རེ་ཟེར་དགོས། བཙན་པོའི་ཁོངས་གཏོགས་ཡིན་ལ་ཡིན་པའི་ཅིག་ལ་རྒྱལ་ཕྲན་བཟོ་ཅིག་གསལ་བསྡད་ཡོད་རེད་བ། དཔེ་བཤད་ན་མང་སྲོང་མང་བཙན་སྐབས་ལ་མང་སྲོང་མང་བཙན་སྲིང་མོ་ཅིག་ཞང་ཞུང་ཡུལ་ལ་བཙུན་མོ་མངགས་པ་རེད། བྱས་ཙང་ཁོ་ཞང་ཞུང་དེ་ད་དུང་ག་རེ་ཟེར་དགོས་རེད། སྟོབས་ཤུགས་ངེས་ཅན་ཡོད་བསྡད་པ་དེ་རེད་ཅིག་ཡང་ཁ་ཤས་དུས་ཚོད་ལ་ཞང་ཞུང་གི་ཚོ་གློ་བ་ལོག་ཟེར་བ་ངོ་ལོག་བྱས་བྱས། དེ་འདྲས་བྱས་ཡང་ངོ་ལོག་བྱས་དུས་ཞང་ཞུང་དེ་ཚོ་འདུལ་བཏང་། ད་ལྟ་འབྲོ་བཟའ་ཁྲི་མ་ལོད་ཟེར་ཅིག་བྱུང་རེད་བ། སྔོན་མ་སྤུ་རྒྱལ་བཙན་པོའི་གི་ནང་ན་ད་བཙུན་མོ་གཅིག་གི་རྒྱལ་སྲིད་སྐྱོང་ཡག་དུས་ཚོད་བྱུང་རེད། དེའི་སྐབས་ལ་བྱས་ཀྱང་ཞང་ཞུང་གློ་བ་ལོག་ཟེར་ཡང་དེ་ལ་ཞང་ཞུང་ཚུར་བླངས་ལས་དེ་འདྲའི་གནས་ཚུལ་མང་པོ་བྱུང་རེད། བྱས་ཙང་སྐབས་དེ་དུས་ཞང་ཞུང་ཟེར་ཡ་དེ་ད་མ་གཞི་སྤུ་རྒྱལ་བཙན་པོའི་དབང་དུ་ཡོད་དེ་ཡིན་ན་ལས། མཚམས་མཚམས་ལ་ག་རེ་ཟེར་བ་རེད། གློ་བ་ལོག་ཡ་ལ་སོགས་པ་མཚམས་མཚམས་བྱས་ཡང་ན་ཅིག་རྒྱལ་ཕྲན་སྟོབས་ཤུགས་ཆེན་པོ་དེ་རེད་ཅེས་སྤུ་རྒྱལ་བཙན་པོ་གི་དེ་ལ་བཙུན་མོ་དེ་གི་མནའ་མ་སྟེར་བྱས་དེ་གི་ཕན་ཚུན་ད་ག་རེ་དགྲ་ཟླ་དང་རོགས་རེས་མཉམ་འབྲེལ་བྱས་བྱས་དེ་འདྲས་དེ་བཞག་པའི་ལོ་རྒྱུས་དེ་འདྲ་ཡོད་རེད། ད་དེ་ནས་ང་ཚོས་མར་ཞིག་ཕྱིན་དུས་ད་དུང་བོན་གྱི་ལོ་རྒྱུས་ནང་ལ་ག་རེ་གསལ་དགོས་ནས་ཟེར་ན། སྤུ་རྒྱལ་དེ་ཁྲི་སྲོང་ལྡེ་བཙན་ཟེར་གྱི་བྱུང་ར། ཁྲི་སྲོང་ལྡེ་བཙན། ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ས་ག་རེ་ཟེར་དགོས་རེད། དེ་ཡོད་རེད། ག་རེ་ཟ། ཁྲི་སྲོང་ལྡེ་བཙན་གྱི་དུས་ཚོད་ལ་ད་ཞང་ཞུང་ལི་མི་སྐྱ་ཟེར་ཞིག་དྭངས་ར་ཁྱུང་ཚང་གི་རྒྱུད་དེ་བ་ལ་ཡོད་རེད། ད་དྭངས་ར་ཁྱུང་ཚང་རྒྱུད་དེ་ཡོད་དུས། ཁྲི་སྲོང་ལྡེ་བཙན་གྱི་དྭངས་ར་ཁྱུང་ཚང་རྒྱུད་དེ་ཡོད་དུས། ཞང་ཞུང་གི་བཙུན་མོ་དེ་དང་ཁྲི་སྲོང་ལྡེ་བཙན་གཉིས་མཉམ་འབྲེལ་བྱས་བྱས་ད་ལི་མི་སྐྱ་བཀྲོངས་བྱས་ད་ཞང་ཞུང་གི་མངའ་ཁོངས་ཚང་མ་ལ་དབང་དུ་བསྡུས་ཡིན། ཨོ་དེ་ཞིག་ཟེར་དགོས་རེད། ད་དེ་ནས་ང་ཚོས་མར་རིམ་བཞིན་ཅིག་ཕྱིན་དུས་ད་ཧ་ལམ་ཕལ་ཆེར་ཁྲི་སྲོང་ལྡེ་བཙན་སྐབས་ནས་བྱས་ནས་དེ་ཞང་ཞུང་གི་ས་ཁོངས་དེ་གའི་ཚང་མ་ལོ་ཚུར་དབང་དུ་བསྡུས་པའི་བཟོ་ཞིག་ལ་ཁྱུང་པོ་གི་ད་ག་རེ་ཟེར་དགོས་རེད། མུ་མཐུད་ཟིན་བསྡད་པའི་བཟོ་ཞིག་དེའི་ཐད་ལ་ད་ག་རེ་ཟེར་ཁྱུང་རབས་གཡུ་མགོ་ལ་སོགས་པའི་ནང་ལ་ཅུང་ཟད་ཙམ་ཡོད་རེད། ད་ད་དུང་ལྷག་པར་དུ་ག་རེ་ཟེར་ན། བོད་སིལ་བུ་གི་དུས་དེ་ཚོར་ཆ་བཞག་ན་ད་ཞང་ཞུང་གི་ཡུལ་དེ་ལ་དེ་ཞིག་རེད་ཟེར་ག་རེ་ཟེར་བ་རེད། མཆེད་ལྔ་ཟེར་ཞིག་དེ་མཆེད་ལྔ་ཟེར་དེ་ད་རུས་རྒྱུད་ཚོ་ཤོག་ཏུ་ཆུང་ཆུང་ཞིག་ལྔ་ཡིན་པ་འདྲ། མང་བེར་ཟེར་མཁན་ཅིག་ཀླེ་ལོ་ཁྱུང་ཟེར་མཁན་ཅིག་སྐྱིན་བེར་ཟེར་མཁན་ཅིག་ཧྲུག་བེར་ཟེར་མཁན་ཅིག་རུམ་པ་ཟེར་ཞིག་དེ་འདྲ་ཞིག་རྒྱལ་ཕྲན་ལྔ་ཞིག་གི་རུས་རྒྱུད་ཚོ་ཤོག་རུས་རྒྱུད་ཚོ་ཤོག་ལྔ་ཡིན་པའི་ཆེད་ལ་ཁོ་རང་ཕན་ཚུན་གཉེན་སྡེབ་ཅིག་མཉམ་དུ་སྲིད་བཟུང་བསྡད་ཀྱི་ཡོད་ཟེར་དེ་འདྲ་ཞིག་གསལ་དེ་རེད། ད་དེའི་གི་མཆེད་ལྔ་དེ་དེང་སང་ང་ཚོས་གི་ལོ་རྒྱུས་ལ་དབྱེ་ཞིབ་འདྲ་བྱས་ན། མང་བེར་ཟེར་དེ་ཆིན་ཝང་ཟེར། མཁར་ཆིན་ཝང་ཟེར་དགོས་རེད། མཁར་ཆིན་ཝང་ཟེར་དེང་སང་ལ་དྭགས་ཀྱི་མར་ཡུལ་ཟེར་དེ་ལ་ཡོད་ས་རེད་ཟེར་དེ་རེད་གླེང་དགོས་རེད། དེ་ནས་ཀླེ་ལོ་ཁྱུང་ཟེར་དེ་མཁར་དེ་སྲས་མཁར་ཟེར་གི་འདུག་ཟེར། ད་དེ་ཀླེ་ལོ་ཁྱུང་ཟེར་དེ་ད་ཁྱུང་དགུ། སྔོན་མ་ཞང་ཞུང་ཡུལ་ལ་ཁྱུང་དགུ་ཟེར་བ་ཁྱུང་དགུ་གི་ས་ཆའི་རྒྱུད་ལ་གནས་ཆགས་ཡོད་ས་རེད་ཟེར་དགོས་རེད། ད་ཁྱུང་དགུ་ཟེར་དེ་ག་རེ་ཟེར་ན། ང་ཚོའི་དེང་སང་ནག་ཆུ་གི་ནུབ་རྒྱུད་ལ་ཁྱུང་ཟེར་གི་རིགས་མང་པོ་རེད་བ། སྟག་ཁྱུང་། གྱི་ཁྱུང་། རྒོད་ཁྱུང་ཟེར་གི་རིགས་ཁྱུང་མང་པོ་རེད། བྱས་ཙང་ཁྱུང་ཟེར་དེ་གི་ས་ཆ་དེ་ལ་སྲིད་འཛིན་སྐྱོང་ཟེར་ཀླེ་ལོ་ཁྱུང་ཟེར། ད་དེ་ནས་སྐྱིན་བེར་ཟེར་དེ་ག་རེ་ཟེར་ན་མཁར་ལྷ་རྩེ་ཟེར་ཞིག་ཡོད་རེད། དེ་ནས་དེང་སང་གུ་གེ་རྒྱུད་ལ་གནས་ཆགས་ཡོད་ཟེར། དེ་གུ་གེ་རྒྱུད་ལ་གནས་ཆགས་ཡོད་ཟེར་རྒྱུ་མཚན་ག་རེ་ཟེར་ན་ཁོ་དེ་རེད་ཤག་གུ་གེ་ལ་སྔོན་མ་ལོ་ཆེན་རིན་ཆེན་བཟང་པོ་ཟེར་འཁྲུངས་རེད་བ། ད་དེ་བསྟན་པ་ཕྱི་དར་གྱི་འགོ་དེ་ལོ་ཆེན་རིན་ཆེན་བཟང་པོ་གི་ད་མ་དེ་ད་སྐྱིན་བེར་ཡིན་པའི་སྐད་ཆ་རོབ་ཙམ་གསལ་ཡོད་རེད། བྱས་ཙང་དེ་ལ་བརྟེན་བྱས་ད་ཕལ་ཆེར་དེ་ནས་ཡིན་ས་རེད་ཟེར་གི་རེད། ད་ན་ཧྲུག་བེར་ཟེར་གི་དེ་ད་མཁར་གུ་ལང་ཁྱུང་རྩེ་ཟེར་གི་རེད་བ། གུ་ལང་ཁྱུང་རྩེ་ཟེར་དེ་གི་གུ་ལང་ཟེར་དེ་ག་རེ་ཟེར་ན་སྔོན་མ་གསེར་ཁ་ཀོག་པོ་ཟེར་གུ་ལང་ཟེར་དེ་དེང་སང་མངའ་རིས་ཀྱི་སྒེར་རྩེ་གི་ནུབ་རྒྱུད་དེ་ཚོ་ལ་ཕལ་ཆེར་ཡོད་ས་རེད་ཟེར་དེ་འདྲས། ད་དེ་རུམ་པ་ཟེར་དེ་མཁར་ཤི་ལ་ཁྱུང་སོང་ཟེར་དེ་ད་ཞིབ་འབྲི་གི་ས་ཆ་ནང་དེ་འདྲས་ཞེ་དྲག་རྙེད་དེ་ཡོད་མ་རེད། ད་དེ་ནས་ཞང་ཞུང་ཟེར་གི་དེ་ཐ་སྙད་དེ་ཡོངས་སུ་ཉམས་ཡག་རྒྱུ་མཚན་ག་རེ་ཟེར་ན། ད་སྤུ་རྒྱལ་བཙན་པོ་གི་དེ་གླང་དར་མའི་དུས་ལ་སྤུ་རྒྱལ་བཙན་པོ་དེ་ཉམས་བྱས་སྤུ་རྒྱལ་བཙན་པོའི་གདུང་རྒྱུད་དེ་ཕར་ཁ་འཐོར་ཕྱིན་བྱས་ཁ་འཐོར་ཕྱིན་དུས་དེའི་ནང་ནས་ག་རེ་ཟེར་ན། མངའ་བདག་དཔལ་འཁོར་བཙན་ཟེར་དེ་ཡར་སྟོད་མངའ་རིས་ལ་ཕྱིན་ར། སྟོད་མངའ་རིས་ལ་ཕྱིན་དུས་དེའི་གི་སྐྱིད་ལྡེ་ཉི་མ་མགོན་ཟེར་དེ་ད་ཞང་ཞུང་གི་ས་ཆ་དེ་བཟུང་བྱས་ར་བ། ཞང་ཞུང་དེ་སྐབས་དེ་དུས་ཁྱུང་པོས་བཟུང་དེ་ལ་དེ་གི་སྐྱིད་ལྡེ་ཉི་མ་མགོན་གྱིས་བླངས་བྱས་ར་བ། ཁྱུང་པོ་གི་སྡེ་དེ་གི་དེ་མ་ཐུབ་བྱས་ད་མར་མདོ་ཁམས་སྨད་ལ་སྤོ་བྱས་ར་བ། ཁམས་སྟོད་ལ་གནས་སྤོ་བྱས་བྱས་ད་ད་ནི་ང་ཚོ་ཁྱུང་པོ་སྟེང་ཆེན་རྒྱུད་ལ་ཡོད་པའི་གི་ཁྱུང་པོ་དེ་གི་ད་དེ་དུས་དེ་སྟོད་མངའ་རིས་ནས་མར་གནས་སྤོ་བྱས་ལ་དེ་འདྲའི་གི་ཅིག་ཁྱུང་རབས་གཡུ་མགོ་ལ་སོགས་པ་ད་ལྟ་དེ་གུ་གེ་པཎྜི་ཏ་གྲགས་པ་རྒྱལ་མཚན་མཛད་བཞག་ལ་ཉི་མའི་རིགས་ཀྱི་རྒྱལ་རབས་དང་དེ་ཚོ་ཕར་ཚུར་བསྡུར་བ་བྱས་ན་རོབ་ཙམ་ཞིག་ཏུ་གསལ་གྱི་ཡོད་རེད་བ། ད་སྐྱིད་ལྡེ་ཉི་མ་མགོན་གྱི་དེ་ཁྱུང་པོ་གི་བདག་འཛིན་བྱས་དེ་ལས་ཀྱི་ཞང་ཞུང་གི་ད་མཐའ་མཇུག་གི་དེ་གི་དབང་སྒྱུར་བྱས་ལས་ཀྱི་ཚུར་བླངས་བྱས་ད་དེའི་ཁོངས་དུ་ལ་མངའ་རིས་ཟེར་གྱི་མིང་དེ་ཆགས་རེད་བ། ད་དེ་ནས་བཤད་ནས་དེ་མངའ་རིས་སྐོར་གསུམ་ཟེར་དེ་གི་ས་ཆ་དེའི་མིང་དེ་བྱུང་བྱས་ད་ཞང་ཞུང་ཟེར་ཐ་སྙད་དེ་ད་ཡོངས་སུ་ག་རེ་ཟེར་དགོས་རེད། ཅེས་ལོ་རྒྱུས་ལ་ཆགས་མ་གཏོགས་དེ་མེད་དེ་བ། དེ་འདྲའི་ཆགས་སམ། ད་མདོར་བསྡུས་ནས་བཤད་ན་ཞང་ཞུང་ཟེར་དེ་ཉམས་རྒུད་འགྲོ་ལུགས་འགྲོ་སྟངས་རེད་བ། རིམ་བཞིན་རིམ་བཞིན་ཁོ་མེད་པ་ཆགས་ཡག་གི་རྒྱུ་མཚན་འགྲོ་བྱས་ན་དེ་འདྲ་རེད།